གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བདུན་པ། བཙོན་གྲོལ་ཐོབ་རྗེས་བསྟན་པ་ལ་བྱ་བ་བསྒྲུབས་པ། བཀྲེས་སྐོམ་དང་གདུག་རྩུབ་ཆེ་བའི་བཙོན་ཁང་གི་མནར་གཅོད་འོག་ལོ་ཤས་ཕྱིན་པའི་རྗེས། ཉིན་ཞིག་བཙོན་སྲུང་པའི་ལས་བྱེད་ཅིག་ཡོང་ནས་ངག་དབང་ཕུན་ཚོགས་དང་མི་གསུམ་གྱི་མིང་ཀློག་ཞིང་། དེ་རིང་ནས་ཁྱོད་གསུམ་བཙོན་གྲོལ་གཏོང་རྒྱུ་ཡིན་པས། མེ་མཆེད་བསྡུ་གསོག་བྱོས། བཙོན་ཁང་ནས་ཕྱི་ལ་ཐོན་རྗེས་སྐད་ཆ་འདྲ་མིན་བཤད་ཚེ། སླར་ཡང་འཛིན་བཟུང་བྱེད་ངེས་ཡིན། ཞེས་འཇིགས་སྐུལ་དང་བཅས་བཙོན་གྲོལ་བཏང་བ་རེད། ཁོང་ཚོ་བཙོན་གྲོལ་བཏང་བ་ནི་དགའ་དགོས་པའི་གནས་ཚུལ་ཞིག་ཡིན་པ་བཤད་མ་དགོས་ཀྱང་། བར་ལམ་ལོ་ཤས་རིང་སྔ་མོའི་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་པ་མ་ཟད། སྤྱི་ཚོགས་ཡོངས་རྫོགས་ཤིན་ཏུ་ཟང་ཟིང་ཆེ་བའི་སྐབས་ཤིག་ཡིན་པས། བཙོན་ཁང་ནས་ཐོན་རྗེས་ཕྱོགས་གང་འགྲོ་དང་གནས་འདིར་སྡོད་མེད་པའི་ཐོག་སྐུ་གཟུགས་ཀྱི་གནས་སྟངས་ཀྱང་ཤིན་ཏུ་ཞན་པས་འགྲོ་སྐྱོད་མི་ཐུབ་པ་ལྟ་བུ་ཡིན་ཡང་། ཨུ་ཚུགས་ཀྱིས་ཐོག་མར་ལྷ་སར་ཕྱིན་པ་རེད། སྐབས་དེའི་ལྷ་ས་ནི་སྔོན་གྱི་མཛེས་སྡུག་དང་གཟི་མདངས་ཡོངས་སུ་ཉམས་ཏེ། སྣོད་བཅུད་གཉིས་ཀ་ཐལ་མདོག་སྐྱ་ཐལ་བ། ཡུལ་ཁམས་ཤིག་ཏུ་དམག་འཁྲུག་མཇུག་བསྡུས་མ་ཐག་པ་ལྟ་བུ་ཞིག་ཏུ་གྱུར་འདུག་པ་དང་། གཙུག་ལག་ཁང་དུ་ཕྱིན་པའི་སྐབས། མཆོད་མེ་རྐང་གཅིག་ཀྱང་མེད་པར། བདག་མེད་སྤྲང་ཚང་ལྟ་བུ་ཞིག་ཏུ་གྱུར་ཡོད་པས། རྒན་ངག་དབང་ཕུན་ཚོགས་ཤིན་ཏུ་ཐུགས་སྐྱོ་སྟེ་མིག་ཆུ་འདོན་བཞིན་ལྷ་ས་ནས་འབྲས་སྤུངས་ལ་ཕྱིན་པ་རེད། ལོ་རྒྱུས་ཐོག་སྙན་གྲགས་ཡོད་པའི་འབྲས་སྤུངས་དགོན་པ་ནི། སྐབས་དེར་གྲྭ་པ་ཕལ་ཆེར་གང་སར་འཐོར་ནས་བཞུགས་མེད་པ་དང་། རེ་ཟུང་ཡོད་པ་ལས་མང་ཆེ་བས་ལུས་ལ་སྐྱ་ཆས་གོན། ཁ་ལ་ཐ་མག་འཐེན། མགོ་ལ་སྐྲ་རིང་པོ་བཞག་པ་སོགས་འདུལ་ཁྲིམས་དང་མི་མཐུན་པའི་སྤྱོད་ངན་སྣ་ཚོགས་བརྩམས་ཏེ། རང་གཞན་གཉིས་ཀ་ཕུང་ལ་སྦྱོར་བཞིན་ཡོད་པས། གནས་དེར་ཡང་སྐྱོ་སྣང་ཐོལ་པ་ཞིག་མ་གཏོགས་རེ་བ་རྒྱག་ས་གང་ཡང་མེད་པ་གསལ་པོར་གྱུར་པ་རེད། སྐབས་དེར་ངག་དབང་ཕུན་ཚོགས་ཀྱིས། དུས་ཚོད་འདི་འདྲའི་སྐབས་གཞན་པའི་བསམ་སྤྱོད་བཟང་པོར་བསྒྱུར་མ་ནུས་ཀྱང་། རང་གི་གཏད་སོ་མ་འཆུག་པར་བྱ་དགོས། ཞེས་གསུངས་ཤིང་འབྲས་སྤུངས་ནས་མི་མེད་དབེན་པའི་རི་ཁྲོད་ཅིག་ཏུ་ཕེབས་པ་རེད། མི་མེད་ལུང་སྟོང་འདིར་ལོ་བཞི་ཙམ་རིང་མཚམས་ཁོངས་སུ་བཞུགས། ཟས་རགས་པ་སྤངས་ཏེ་བཅུད་ལེན་གྱི་འཚོ་བ་བསྟེན་ནས་མཚན་ཉིད་རིག་པའི་གཞུང་ལུགས་ཁག་ལ་སློབ་སྦྱོང་དང་། སྒོམ་སྒྲུབ་ལ་འབད་པ་ལྷོད་མེད་གནང་ཞིང་། མུན་ནག་ཁྲོད་ཀྱི་སྒྲོན་མེ་ལྟར་བཞུགས་པ་རེད། སྐབས་ཤིག་ལ་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་དེ་བྱུང་སྟེ། བོད་ཀྱི་ཆོས་ལུགས་དང་རིག་གནས། དེ་ལ་བརྟེན་པའི་བསམ་བློ་དང་གོམས་གཤིས་མཐའ་དག་རྨོངས་དད་དང་རྗེས་ལུས་ཡིན་པ་འུད་སྒྲོག་གིས། མང་ཚོགས་བསམ་མེད་རྣམས་འུར་ཏེ། དགོན་སྡེ་ཁག་གི་རྟེན་གཙོ་སྐུ་གསུང་ཐུགས་རྟེན་དང་། གཙུག་ལག་ཁང་བཅས་གཏོར་བཤིག་གཏོང་བཅུག་སྟེ། ལྷ་ཁང་གཏོར་བ་དང་། ལྷ་སྐུ་གཅོག་པ། གསུང་རབ་མེར་སྲེག་གཏོང་བ་སོགས་བསམ་ཡུལ་ལས་འདས་པའི་སྨྱོ་སྤྱོད་སྣ་ཚོགས་བྱེད་ཀྱི་ཡོད། ཉིན་ཞིག་ངག་དབང་ཕུན་ཚོགས་ཡོད་པའི་སར་གཞུང་གི་ལས་བྱེད་རེ་ཟུང་ཆེད་དུ་ཡོང་སྟེ། སང་ཉིན། འབྲས་སྤུངས་དགོན་པའི་ལྷ་ཁང་ནང་གི་ལྷ་སྐུ་གཏོར་བཤིག་དང་། དཔེ་ཆ་མེར་སྲེག་གཏོང་དགོས་པས་ཁྱོད་རང་ངེས་པར་དུ་ཡོང་དགོས། ཟེར་ནས་བརྡ་སྤྲད་པ་རེད། དེ་དུས་ངག་དབང་ཕུན་ཚོགས་ཀྱིས་ཤིན་ཏུ་བློ་ཐག་ཆོད་པོའི་ཐོག་ནས། ངས་ཁྱེད་ཚོར་གསལ་པོ་བཤད་རྒྱུ་ཡིན། ངས་སྐུ་གསུང་ཐུགས་རྟེན་གཅིག་ཀྱང་གཏོར་བཤིག་མི་གཏོང་ཐག་ཆོད་ཡིན། སྐུ་གསུང་ཐུགས་རྟེན་གཏོར་བཤིག་མ་བཏང་བར་ཉེས་ཆད་ཡོད་ན། ང་སྔར་བཞིན་བཙོན་འཇུག་བྱས་ཆོག་ལ། ཉེས་རྡུང་བཏང་ཡང་ཆོག་གསོད་དགོས་ཀྱང་ཁྱེད་ཚོའི་འདོད་པ་ལྟར་བྱོས། དེ་མིན་ན། རང་སྲོག་རང་ལ་དབང་བ་ཡིན་པས་ང་རང་ངོས་ནས་ཐག་གཅོད་བྱ་རྒྱུ་ཡིན། ཞེས་ངར་ཤེད་དང་བཅས་བཤད་པ་ན། ལས་བྱེད་ཚོ་ཅི་བྱེད་འདི་བྱེད་མེད་པའི་ངང་ནས་ཁ་ཕྱིར་འཁོར་ནས་ཕྱིན་པ་རེད། སྐབས་དེར་མི་ཞིག་གིས་ཆོས་བྱས་པ་མཐོང་ཚེ། གསར་བརྗེའི་ངོ་ལོག་པའི་ཉེས་མིང་ཆེན་པོ་ཞིག་བཀལ་ནས་སྲོག་ཁྲིམས་ཕོག་པའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། བོད་མི་སྐྱ་སེར་ཕོ་མོ་རྒན་གཞོན་ཀུན་གྱིས་ཤིན་ཏུ་དངངས་སྐྲག་ཆེན་པོ་བྱེད་པའི་དུས་སྐབས་ཤིག་ཡིན། འོན་ཀྱང་ངག་དབང་ཕུན་ཚོགས་ཀྱིས། མུན་ནག་གི་དུས་སུ་སྒྲོན་མེ་སྦར་དགོས་པ་ལས། ཉི་ཤར་གྱི་དུས་སུ་སྒྲོན་མེ་མི་དགོས་པའི་དཔེ་ལྟར། བསྟན་པ་ལ་ཉམས་ཉེན་ཆེ་བའི་ཛ་དྲག་གི་དུས་འདིར། བསྟན་པའི་བྱ་བ་སྒྲུབ་དགོས་པ་ལས། བསྟན་པ་ས་དར་རྡོ་དར་ཡིན་པའི་སྐབས། ང་ལྟ་བུས་དམིགས་བསལ་འགན་མ་བླངས་ཀྱང་ཁྱད་པར་གང་ཡང་མེད། ཅེས་ཆོས་ཀྱི་དོན་དུ་རང་སྲོག་དོར་དགོས་ཀྱང་དོར་རྒྱུ་ཡིན་པའི་ཐག་གཅོད་གནང་བ་རེད། ཁོང་གིས་རྒྱུན་པར་འབྲེལ་ཡོད་མང་པོ་ཞིག་ལ། སྐུ་གསུང་ཐུགས་རྟེན་སྤྱིར་དང་། ལྷག་པར་དུ་གསུང་རབ་འདི་དག་ནི་ང་ཚོའི་ཕ་མེས་རྣམས་ཀྱིས་ཤུལ་བཞག་མཛད་པའི་གཅེས་ནོར་ཡིན་པས། གང་བྱུང་གིས་བོར་སྟོར་མི་བྱེད་པར་ཉར་ཚགས་བྱ་དགོས། རང་རང་གི་སྐུ་གསུང་ཐུགས་རྟེན་རྣམས་ཉར་ཚགས་བྱེད་མི་ཐུབ་པའི་དཀའ་ཁག་བྱུང་ཚེ་ངའི་སར་ཁྱེར་ཤོག་ངས་ཉར་ཚགས་བྱེད་ཆོག་ཅེས་གསུང་གི་ཡོད། དེར་བརྟེན་དགོན་པའི་གྲྭ་ཚང་དང་ཁང་ཚན། གྲྭ་ཤག་སྒེར་པ་བཅས་ཤིན་ཏུ་མང་པོས་སྐུ་གསུང་ཐུགས་རྟེན་དང་དམ་རྫས་དཀོན་རིགས་མང་པོ་ཞིག་ལྐོག་ནས་རྒན་ངག་དབང་ཕུན་ཚོགས་ཀྱི་སར་སྐྱེལ་གྱི་ཡོད་པས། ཁོང་གིས་དེ་དག་ཡོངས་རྫོགས་ལྐོག་ཏུ་ཉར་ཚགས་བགྱིས་ཏེ་བསྟན་པར་དགྲ་བྱུང་བའི་སྐབས་བསྟན་རྒྱུན་གནས་ཐབས་སུ་འབད་བརྩོན་ལྷོད་མེད་གནང་བ་རེད། ཁོང་གི་གནས་སྟངས་དེ་ལ་འབྲེལ་ཡོད་ཤ་ཚ་ཅན་མང་པོ་ཞིག་འཇིགས་སྣང་བྱུང་སྟེ། ཁྱོད་ཀྱིས་འདི་ལྟར་བྱེད་མི་རུང་། འདི་ལྟར་བྱས་པས་ཕ་རོལ་པོས་ཤེས་ཚེ་བཙོན་འཇུག་དང་སྲོག་གི་ཉེན་ཁ་ཡང་མི་ཡོང་བའི་ངེས་པ་མེད། ཟེར་ནས་སློབ་གསོ་ཞུ་མཁན་ཡང་མང་པོ་ཡོང་གི་ཡོད། འོན་ཀྱང་ངག་དབང་ཕུན་ཚོགས་ཀྱིས། ཁྱོད་ཚོས་འདི་ལྟར་བཤད་པ་ང་ལ་ཤ་ཚ་བ་ཡིན་པས་ངས་ཤེས་ཀྱི་ཡོད། གཅིག་ནས་དཀོན་མཆོག་གི་ཐུགས་རྗེ་དང་། གཉིས་སུ་ང་རང་བསམ་པ་ལྷད་མེད་པ་ཡིན་པས་བཙོན་འཇུག་དང་སྲོག་གི་ཉེན་ཁ་ཡོང་གི་མ་རེད་བསམ། གལ་སྲིད་དེ་ལྟ་བུའི་ཉེན་ཁ་བྱུང་ཡང་སངས་རྒྱས་ཀྱི་བསྟན་པའི་དོན་ཡིན་ལ། ཕྱོགས་གཞན་ནས་བཤད་ན་བོད་མི་རིགས་ཀྱི་སྐད་ཡིག་དང་རིག་གནས་ཀྱི་དོན་དུ་ཡང་ཡིན་པས། ངའི་ཚེ་སྲོག་ཤོར་ཡང་འགྱོད་པ་གཏན་ནས་མེད། ཅེས་གསུངས་ཏེ་ཁོང་གི་ཐོག་མའི་དམ་བཅའ་ལྟར་ལས་དོན་མཐའ་འཁྱོལ་བར་གནང་བ་རེད།